ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རྣམ་རྒྱལ་པེ་རིས་ཕྱི་ལོགས་ནས་རྐང་ཐང་ནས་ད་དེ་རིང་གི་ང་རང་ཚོ་པིས་རེ་ལི་ལབ་དགོས་ར། ད་ཞི་བདེ་གི་གོམ་བགྲོད། ཞི་བའི་གོམ་བགྲོད་ར། ད་འོ་དེ་ལ་བཅར་ག་སླེབས་རེད། Out of Paris ནི་ར་རྣམ་རྒྱལ། ད་འདི་ལ་ག་ཅིག་རྣམ་རྒྱལ་ལི། ག་ཅིག་ལབ་ན་ད་ང་རང་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་གི་རྩ་བའི་བླ་མ་ལ་མཚན་སྨད་ཞུ་ཡོད་ཀྱི་མི་མང་པོ་གིས་ད་འདི་ལ་སོ་སོ་སེམས་པ་མ་བཟོད་ནས་ད་ཡོང་གི་ཡིན། དེ་ནས་ཡ། དེ་ནས། ད་ལྟ་གཟའ་ལྷག་པ་ལ་ག་ཅིག་ ད་གཟའ་ལྷག་པ་དེ་ལ་ཡོང་ཡ་རེད། གཟའ་ལྷག་པ་དེ་ལ་ད་ང་རང་གི་ཨོ་པ་ར་གི་ཡ་རན་ཌེ་ཝུ་གལ་ཆེན་པོ་ཅིག་སླེབས་སོང་། དེ་ནས་ཡོང་ཚུགས་མ་སོང་། འདི་ཚང་མ་ལ་ད་དགོངས་དག་ཞུ་ཡ་རེད། དེ་སྐབས་ལ་ལགས་སོ། ད་ང་གཉིས་འདི་ནི་ར་ཆུ་ཚོད་1་འགྲོ་རེད་དོ། རྣམ་རྒྱལ་ལམ་ཁ་སྐར་མ་40་རེད་ཤག་ད་ལམ་ཁ་ང་འགྲོ་མྱོང་མེད་ད་ར། First time ད་རྣམ་རྒྱལ་མཉམ་དུ་འགྲོ། ང་རང་གཉིས་མེབ་ལྟ་གི་ལྟ་གི་འགྲོ་རྒྱུ། ཨ་ནི་ཕ་གི་ལ་མི་ག་ཚོད་སླེབས་འདུག་ག་འདྲ་ག་འདྲ་རེད་ཤག་ངས་ཁྱོད་རང་ཚོ་ལ་སྟོན་གི་སྟོན་གི་ཆོག་ར་རྣམ་རྒྱལ། ཨ་ནི་ང་རང་ཚོ་གལ་སྲིད་སླེབས་མ་ཐུབ་པའི་དཀའ་ངལ་ཧང་སང་གི་ཞེད་སྣང་ཚ་པོ་བྱུང་བས་ན་ནི། ད་སྐར་མ་ཡོད་ར། དངོས་གནས་ཁོ་རང་བླ་མ་དཀོན་མཆོག་གཟིགས་བསྡད་ཡོད་ར་མ་རེད་རྣམ་རྒྱལ། ད་མ་བིན་ཤེས་ཤེས་ན་ནི། ད་མི་ནད་པ་དང་རྒན་གོག་དེ་འདྲ་ཡིན་ན་ད་དེ་ཚོ་ལ་ཡང་སྤྱིར་བཏང་ཁོ་རང་ལུགས་སྲོལ་ཡོད་རེད། ནད་པ་ལ་ནི་མ་གཏོགས་པ་ར། དེ་འདི་ལ་ཡ། གཞན་དག་ལོ་གཞོན་གཞོན་དེ་ཚོ་ཚང་མ་ག་ཚོད་སླེབས་ཐུབ་ཡོད་ནས། དངོས་གནས་སོ་སོ་ངོ་མ་ད་སོ་སོ་ཨོ་པ་ར་ལ་ཡ་སྒྲུང་བཤད་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་མིང་འཁྱེར་ནས་འགྲོ་རུ་བ། ད་འདི་གི་འདྲི་མིང་འཁྱེར་འགྲོ་དུས་སྐབས་དུས་ཚང་མ་གི་ཨོ་པ་ར་ལ་མིང་འདི་འཁྱེར་འགྲོ་ཡོད་བསམ་ནས། ད་སོ་སོ་སེམས་པ་གི་དེ་རིང་ལས་ཀ་བྱེད་ཡིན་ཚང་མ་ལས་ཀ་ཉི་མ་གཅིག་དགོངས་པ་ཞུས་སླེབས་ཡོད་ནས་དཔེ་ཡག་པོ་རེད་དྲན་གི་འདུག་ང་རའི་བསམ་པ་ལ་ཚང་མ་མི་མང་པོ་སླེབས་ཡོད་གི་རེ་བ་ཡོད། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཁ་ཤས་ཅིག་ང་ལ་སླེབས་ཐུབ་མ་སོང་། ཁ་ཅིག་ལ་ན་སྤུ་གུ་ཆུང་ཆུང་གཉིས་འདུག་ར། ཨ་ཅག་ཅིག་ལ་ད། འདི་ནང་བཞིན་མང་པོ་ཞིག་དཀའ་ངལ་འདུག་ད་འདི་དངོས་གནས་བྱས་ན་ད་ང་ལ་དགོངས་པ་ཞུ་དགོས་ཡ་ཁོ་ར་ཡོད་མ་རེད་ར། ཁྱོད་རང་ཚོ་གི་ལས་འགན་རེད། མི་རེ་རེ་སུ་ངོ་གི་ལས་འགན་རེད། སོ་སོ་སོ་སླེབས་ཡ་ར་རྣམ་རྒྱལ། ཨ་ནི་ང་ལ་དགོངས་པ་ཞུ། But still ང་སེམས་པ་ཡིན་འདི་སེམས་ཡ་སྙིང་རྗེ། But ཕ་ཆོས་དེ་ཚོ་ཁ་ཆེ་ཆེ་ལ་ན་ང་ནི་འདི་ནི་ང་ལ་ཁ་སང་གི་པེམ་ལེ་ཊི་བཀྲམ་རྒྱུ་བྱོས་ར། ང་ཚོ་མི་མང་ལ། འོ་འདི་ང་ལ་བཏང་ད་ལ་ཟེར་ན་ཁོ་ཚོ་ཤུལ་ནས་ཁོ་རང་ཚོ་ག་ཅིག་ད་ལྟ་གྲོང་གསེབ་ཅིག་ལ་བསྡད་ཡོད་ར། འདི་གཡས་གཡོན་གང་སར་བཀྲམ་ཡ་ཡིན་ལ། འདི་ཡག་པོ་ར་རྣམ་རྒྱལ། དེ་འདྲ་སོ་སོ་སླེབས་མ་ཐུབ་ན་ག་ཡོད་མ་རེད། འདི་གཡས་གཡོན་ཆུང་ཆུང་ཅིག་ལ་གྲོང་གསེབ་ཆུང་ཆུང་ཅིག་ལ་སོ་སོ་བཀྲམ་ཐུབ་ན་མི་མང་གཅིག་གིས་ཧ་གོ་ན། ད་དཔེ་ཆ་ཁོ་ཚོ་གྲོང་སྡེ་གི་མི་དེ་ཚོ་ཧ་གོ་ན་གྲོང་སྡེ་གཞན་པ་ལབ་ཀྱི་ར་ཡ། འདི་ན་གྲོང་སྡེ་མི་གྲངས་མ་འདྲ་ཀོན་ཊེག་ཡོད་ར། ཨ་ནི་འོ་དེ་ལབ་ཀྱི་རེད་བསམ་གི་འདུག་དེ་བི་ཡག་པོ་ར། ཡ་ཡ་ད་སྐད་ཆ་མང་པོ་མེད་པ་བྱེད་ར། ད་ལྟོས་འགོག་ཁྱོད་ཚོ་ལ། རྣམ་རྒྱལ་གར་ཐོངས་སྐྱོ། དེ་ལ་མེ་ཏྲོ་དགུ་པ་བྲིས་མི་འདུག་མེ་ཏྲོ་ནམ་བར་དགུ་པ་བྲིས་མི་འདུག་ད། རྡོག་རྩ་གཅིག་སྒྲིལ་ཡིན་ལ་ལོངས། རྡོག་རྩ་གཅིག་སྒྲིལ་ཡིན་ལ་ནོ། ག་འདྲ་ལག་པ་བསྟན་ད། འོ་དེ་འགྲོ་དཔེ་ལ་ཞིག་གི་ད་འགྲོ་རེད། ཡ་ད་དེ་འདྲ་འགྲོ་རེད་ཤི་ང་ཚོ་ར། ད་སི་ཊོབ་16་19་རེད་ཅིག་འགྲོ། 16་16་རེད་ཅིག་འགྲོ། ད་དེ་འདྲ་འགྲོ་ཅིག་ས་ཆ་ཅིག་ལས་ད། ཨལ་མ་ས་ས་ཆ་མིང་ལ། ཨལ་མ་ས། ཨ་ནི་ག་ནས་འགྲོ་རྣམ་རྒྱལ། ཨ་ཀོ་སེ། ཨ་ཀོ་སེ། ཨལ་མ། སི་ཊོབ་གསུམ། སི་ཊོབ་གསུམ། ཨ་ནི་སྐར་མ་གཅིག་གོམ་པ་རྒྱག་རེད་ཟེར། ཡ་ཡ་ད་ལྟོས་གོ། ད་དེ་ལ་ངེ་མ་ཌའི་ན་ཡོད། ད་ག་ལ་ལེ་ཌི་ཌའི་ན་ལ་འོ་ར། མོ་ངེ་མ་ཨེག་སི་ཌེན་ཊི་ཆགས་ས་འདི་བ་དེ་ལ་ཟམ་པ་འདི་བ་ནང་ལོགས་ལ་ཨེག་སི་ཌེན་ཊི་ཆགས་ཡོད་ག། འོ་དེ་ས་ཆ་སླེབས་དེ་གཅིག་ད་ར་དེ་སླེབས་དེ་ཤི། ཨའི་ཕིལ་ཊ་ཝར་གྱི་རྒྱབ་ཕྱོགས་སླེབས་དེ་ཤི། ཨ་ནི་འགྲོ་ཤིང་མེར་ད་ཕར་སི་ཊའིམ་འགྲོ་བོར་ད་ལོ། མེབ་ལ་ལྟ་ནི་འགྲོ་བཞག་འོ་ར། དེ་འདྲས་སླེབས་དེ་ཤི། ད་སྐྱེ་མེད་དེ་ག་ག་ས་སྐོར་གི་དེ། པེ་རིས་རྙིང་པར་ལ། ཊ་ཝར་ཅིག་རེད་ལ། ཊ་ཝར་རྩ་ལ་མ་རེད། ཊ་ཝར་རྩ་ལ་རེད་ཞེ་ན་གང་ཞིག་ཨ་ཤི་དེ་འགྲོ་ཡོད་ས་མ་རེད། ཁ་ཆ་ཨེ་འདྲ་འགྲོ་དེ། ཨ་ཁོ་སི་ལ་རྒྱུ་ལ་ཤ། སེ་སེ་སེ་ནས་འདྲ་འགྲོ་མཐོང་མ་མྱོང་། པེ་རིས་ནང་ལེན་གཏམ་ན་འགྲོ་ས་དཀོན་མཆོག་དེ་འདྲ་ཅིག་འདུག་ཟིང་རེད། ཨོ་ད་ང་གཉིས་ཊེན་ནོར་རྒྱུ་ན་ཚུལ་ཞིག་ར། ད་ལྟ་དེ་ས་ཆ་དེ་ཅོག་ཚོགས་ཅིག་ལས་ཤིང་མུ་ཟེ་དེ་ཨུབ་རེ་ལ་ངེས་ཅིག་ལས་ཤིག་ར། ཕ་ཆོ་ཆོ་ལ་གོས་ཆེན་གོས་གོས་བོད་པ་འདྲ་མཐོང་ས། ད་ཊེན་ཕ་ཆོ་ཆོ་ལ་ཡིན་ས་རེད། ད་བོད་པ་ག་བ་ལངས་ན་འོ་དེར་འགྲོ་ར། ད་ང་ད་ཆུམ་ཏེ་འོ་ད། ཨོ་ཀེ་ཏུང་ད་ཆུ་བོ་གོང་ག་ ནས་མཐོང་ར། ཨ་ནི་ང་གཉིས་མར་བབས་ཡིན་པ། ད་ཕར་ཕྱོགས་ཕྱོགས་འགྲོ་ཡིན་པ། ཕར་སླེབས་འདུག་ཟེར། ཆོག་པ་ཅིག་ཆོག་པ་ཅིག་དེ་བོད་པ་མང་པོ་སླེབས་ས། མི་དེ། ཨ་ཆུ། ད་ལྟ་སྐར་མ་5་འདུག་སྐར་མ་5་ར་ལས་ལ། གཉིས་དང་ཕྱེད་ཀ་ཟིན་མེད་ལ་སྐར་མ་5་འདུག་བོད་པ་སྟོབས་ན་ལེགས་ཤ་སྟོབས་ན། དེ་རེད་ལན་ཆེ། མཉམ་རུབ་དེ་སྨྱོན་པ་རེད་ལན་ཆེ། ཁོ་ཆོམ་ཐག་བར་རྒྱ་དེ་སྟེ་ཁོ་དེ་རིང་སྐད་འབོད་སླེབས་ས། ད་དེ། རྣམ་རྒྱལ་བོད་སྐད་ད་དེ་ཡོད་ལེ། མི་ཚང་མ་དེ་ཨ་ལེ་དེ་དེར་འདུག་ཨ་ཧྥ་རན་སི་ཊི་ཝི། ཤེ་དེ་རང་འདུག་རྣམ་རྒྱལ། དེ་ད། ད་སླེབས་ཚར་སོང་། ཨ་མ་སྐྱིད་ལ་དེ་རང་ལ་འདུག་ལས་སླ་བོར་འདུག་ཨོ་ཁེ། ད་མི་མང་ཚང་མ་དེ་འཛོམས་ཚར་ཤག་ད་སྐད་འབོད་ལ་མི་ཚང་མ་སླེབས་ཚར་སོང་། མི་ཧང་སང་མང་པོ་སླེབས་ཤག་བཀྲ་ཤིས་བདེ་ལེགས། ད་རིང་། ཉེ་ཆར་ཕྱི་ཟླ་2་པའི་ཚེས་28་ཉིན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་དུ། སྤྱི་ལོ་ཁང་དུ་རྒྱ་གར་གཞི་རིམ་སློབ་མ་120་དང་དགེ་རྒན་ཁག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤེལ་ཉན་གྱི་མ་རེད། Médias, arrêtez de diffamer Sa Sainteté le Dalaï Lama. བརྒྱུད་ལམ་ཁག་ནས་༸གོང་ས་མཆོག་ལ་མཚན་སྨད་ཞུ་ཡ་མཚམས་འཇོག་དགོས། Médias, honte à vous. བརྒྱུད་ལམ་ཁག་ངོ་ཚ་ཡ་ཡོད་པ་གྱིས། Honte au PCC. རྒྱ་ནག་གུང་ཁྲན་གཞུང་ངོ་ཚ་ཡ་ཡོད་པ་གྱིས། Ne donnez pas votre voix à la propagande chinoise. རྒྱ་ནག་དམར་གཞུང་གི་ཕྱོགས་ལྷུང་དང་དྲིལ་བསྒྲགས་ལོག་པ་ལ་ཁྱེད་རང་ཚོ་སྐད་སྒྲ་སྒྲོག་ཡ་མཚམས་འཇོག་གྱིས། སྐད་སྒྲ་སྒྲོག་ཉན་གྱི་མ་རེད། Non, nos compatriotes au Tibet se meurent. བོད་ནང་རྒྱལ་གཅེས་པ་ཚོ་འཆི་འགྲོ་གི་འདུག། Les enfants au Tibet sont dans les pensionnats coloniaux. བོད་ནང་བོད་ཕྲུག་ཚོ་རྒྱ་མིའི་གི་ཟུར་བཀག་སློབ་གྲྭ་ནང་བཅུག་བཞག་གི་འདུག། Médias, médias, que faites-vous ? བརྒྱུད་ལམ་ཁག་ཁྱེད་རང་ཚོ་ག་རེ་གནང་གི་ཡོད། ག་རེ་གནང་གི་ཡོད། À bas, à bas la propagande chinoise. རྒྱ་ནག་གི་དྲིལ་བསྒྲགས་ལོག་པ་དང་ཕྱོགས་ལྷུང་གི་དྲིལ་བསྒྲགས་བྱེད་ཡ་འདི་ལྟ་སྤྱོད་ལོག་དགོས་ཀྱི་འདུག། ལྟ་སྤྱོད་ལོག་དགོས་ཀྱི་འདུག། We stand with Nous sommes avec Dalai Lama. Sa Sainteté le Dalaï Lama. La survie d'un Tibet libre. Sa Sainteté le Dalaï Lama. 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 Maintenant, unité de la communauté tibétaine. Sa Sainteté le Dalaï Lama. Sa Sainteté le Dalaï Lama. Amour, compassion, tolérance. C'est notre culture. Amour, compassion, tolérance. C'est notre culture. Jugement moral. Jugement moral. Non aux fausses allégations. Non, non, non. Non aux fausses allégations. Non, non, non. Ignorance et sensationnalisme. Ignorance et sensationnalisme. Information complète. Information complète. Information biaisée. Information biaisée. Information falsifiée et erronée. Information falsifiée et erronée. Médias, arrêtez de diffamer Sa Sainteté le Dalaï Lama. Médias, arrêtez de diffamer Sa Sainteté le Dalaï Lama. Honte, médias, honte à vous. Nos voix, nos compatriotes au Tibet, nos compatriotes au Tibet, les enfants au Tibet sont, les enfants tibétains sont. Abba, Abba. We stand with Dalai Lama. We stand with Dalai Lama. Shame on media. Shame, shame. Shame on media. Shame, shame, shame. What do we want? We want justice. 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 We want truth. What do we want? We want truth. What do we want? We want truth. Media must apologize. Media must apologize. Now, now, now. དེ་ནས་དེ་ནས་དགེ་འདུན་པའི་གཙོ་བོ་དེའི་གཙོ་བོར་གྱུར་པའི་མི་མང་ཚང་མས་ལྷན་ཅིག་ཏུ་རྒྱལ་བའི་ཞལ་རས། ད་ལས་ངན་ཚང་མ་ལ་བསྔགས་བརྗོད་ཡོད་ར། ངོ་ནས་དོན་དུ་ལས་འདུག་མི་དེ་སེམས་ཤུགས་ཆག་ཡ་མི་འདུག་མི་སྟོབས་ན་ལས་དོན་དུ་ལས་འོང་འདུག་བྱས་ལས་ངན་ཚང་མ་false allegation མ་བྱེད་ལ་ཞུ། Nos compatriotes au Tibet, les enfants au Tibet sont. Ils sont où nos enfants tibétains ? Ils sont où les enfants tibétains ? Médias, médias, que faites-vous ? Que faites-vous ? Que faites-vous ? À bas, à bas ! À bas, à bas ! À bas, à bas ! La propagande chinoise ! Parce qu'on sait d'où vient cette violence. We stand with His Holiness the Dalai Lama! His Holiness the Dalai Lama! His Holiness the Dalai Lama! Media. Shame on media. Shame, shame! Shame on media. Shame, shame! What do we want? We want justice! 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 We want truth. What do we want? We want truth! What do we want? We want truth! Il n'y a que nous, nous connaissons la vérité et on veut faire entendre à tout le monde, haut et fort, à tous les médias internationaux qui ont traité cette vidéo, qui ont parlé de cette vidéo, qu'on veut la vérité, nous connaissons la vérité et on a le droit, on a le droit d'apporter notre vérité. What do we want? We want truth. What do we want? We want truth! Media must apologize. Now, now, now! Must apologize. Now, now, now! Must apologize. Now, now, now! His Holiness the Dalai Lama! His Holiness the Dalai Lama! His Holiness the Dalai Lama! Nous sommes avec. Nous sommes avec. His Holiness! Nous sommes avec. His Holiness! Sa sainteté le Dalai Lama. Tolérance. Jugement. Ignorance et sensationnalisme. Non, non, Ignorance et sensationnalisme. Non, non à ces médias. Information complète. Biaisée. Information biaisée. Honte aux médias. Information falsifiée et erronée. Honte aux médias. Information falsifiée et erronée. Honte aux médias. Médias, arrêtez de diffamer sa sainteté le Dalai Lama. Médias, arrêtez de diffamer sa sainteté le Dalai Lama. Les médias, Stop media. Ce que vous avez fait, la communauté tibétaine a été profondément, Show the truth, media. Vraiment profondément.